Good morning, what's up? ལྷན་རྒྱས། Welcome back. Good morning. ཞོགས་པ་བདེ་ལེགས། གདོང་པ་བཀྲུས་རྒྱུ་ཡིན་ད། ང་ཚོ་བའི་སྐད་ཁོ་ར་གཉིད་ཚོས། ལམ་ཞིག་ཨ་ནི་བཏང་ལ། Oh my god. Oh, weather amazing. ཡའོ། ཉི་མ་ཤར་ཚར་ཤག་ཨ་ཅེ་བུམ་ཆུང་ནང་ག་ལ་ཉི་མ་ཤར་ཤག་དེ། ཅོ་ནི་པ་ནང་འགྲམ་དེ་སྤྲེའུ་དེ་དེ་ཤི། པ་དེ་འུ་ལེ་ཤི་ཀེ། པ་རེད་སྤྲེའུ་རེད་སྤྲེའུ་ཡིན་ཟེར། Oh my god. ཞོགས་ཞོགས། ཡ་ནི། དེ། ཨོ་ལོ་ཀམ་དེ་ཤི། ད་འདི་ག་ལེ་ལ་ཉི་མ་ཤར་གི་མ་རེད་ཡོད་ཚོ། ད་ང་དེ་པ་དོན་འགྲོ་ཡོང་པ་ཕྱི་ལོགས་ལ། སོ་ཡ་ནི། དེ་རིང་ཉི་མ་དེ་འགྲོ་ཚོན་རེ་བ་ཡོད། Welcome back. Good morning. དེ་ད་དེ། བུ་དེ་འདྲ་བློག་ལྟ་དེ་རེད་ལེ་ཞོགས་ཀས། ད་དེ་ཞོགས་ཀས་ཡང་ད་རིང་ཡང་ཁོ་དེར་ད། པན་ཀེག་ག་རེ། ཝེ་ཡང་སྐད་ཆ་བཤད་ཀྱི་རེད། སྐད་ཆ་བཤད་ན་འོ་ག་འདི་ག་རེ་འདི་ག་རེ་ཡོད་ད་ལ་ད་ཁ་ཚུམ་ཅི། པན་ཀེག་བཟོས་ད་དེ་རིང་ཡང་དེ་པན་ཀེག Oh my god. With egg. Egg. ད་ཌེ་ལི་བློག་ཞོགས་ཀས་ཀྱི་ཆུ་ཚོད་ག་ཚོད་ཞིག་ལ་བ། 10་པ་ཏག་ཏག་ཟིན་ཚར་ཤག What's up people, YouTube, how they ད་འགྲོ་ཞིང་ཚང་མ་ཆགས་བསྡད་ཡོད། ཁོང་རང་གི་ཡུལ་ལ་བལྟས་ཚེ་སྤྱི་བཏང་ནས་ཨེན་ཝའི་རོན་མེན་ཊི་གཙང་མ་ལས་པར་ཁ་ལོ། དེ་དོ་ཆ་འགྲོ་དོ། ཡར་མར་འགྲོ་དེ་འོ་རོ། དེ་གི་གད་ཆ་མ་རེད། Neat and clean. So ཡ་ནི། ཆང་མ་དེ་ཡག་པོ་འདུག་དེ་ཨོ་ཁེ་ཡོད་ད། ཆང་མ་དེ་ཡང་སྤུས་གཙང་ཡོད་རེད་ལེ། Let's check out guys. དེ་དང་པོ་ཉིད་ཀྱི་ཏིག་ཏག་ཡིན་པ། དེ་དང་པོ་ཉིད་ཏིག་ཅིག་ཟ་ཁང་མདུན་ལ་ཉིད་མེ་ཏོག་འགྲོ་བཏབ་ཡིན་རོ། ད་ཨ་ནེ་བ་ལེ་འདི་མེ་དངོས་གནས་ཁོ་ར་འདི་ཡག་པོ་ཆགས་ན་དགེ་བ་རོ། མ་རེད། གཙང་མ་བྱ་ཡ་ཅིག་ཡོ། What's up people, YouTube? འདི་ད་ང་འདིར་མ་གལ་ཆེ་ཡིན་པ་གཙང་མ་གཙང་རྐྱང་བཟོས་རོ། ཉི་མ་ཡག་པོ་ཤར་ཤག་ད་ལྟ་ཞོགས་ཀས་ཉི་མ་ཡག་པོ་འདུག་འདི་གི་ཡ་ནི། རྒྱབ་སྐྱོར་དེ་ཡོད་བྱེད་ཀྱི་འདུག་ཨ་ནི་དཀོན་མཆོག་བུ་བསྟན་དར་ལ་དངོས་གནས་ཁྱོད་རང་ཚོ་གི་སཔོར་ཊི་ཡོད་བྱེད་ཀྱི་འདུག་རོ། ད་ག་རང་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ཨ་ནི་བརྙན་ཐུང་འདི་ད་ལྟ་འགོ་ནས་གཞུག་དང་མ་གཟིགས་སྔོན་ནས་དང་པོ་བརྙན་ཐུང་ལ་སབ་སི་ཀ་རེབ་བྱེད་མེད་ན་གནང་རོགས་གནང་། ལའིཀ་བྱེད་མེད་ན་བྱེད་རོགས་བྱེད་རོགས། ཨ་ནི་ཀོ་མེན་ཊི་གང་མང་མང་འབྲི་རོགས་བྱེད། བུ་བསྟན་དར་ག་རེ་སྒང་ལ་བཟོ་དགོས་བརྙན་ཐུང་རོ། འོ་དེ་འདྲ་བོ་ཅིག་ཡིན། ཨ་ནི་ཡ་ཝེ་ལེན་ཊའིན་ཌེ་སླེབས་རོགས་ཡོད་རེད། ད་དགའ་བོའི་གི་ཉིན་མོ་ལ་འོ་རོ། དགའ་བོའི་ཉིན་མོ་ལ་ནི་གཅིག་པོ་གརལ་ཕེ་རེན་ཌི་དང་དགའ་བོ་དེ་གཅིག་པོ་མེད་པ་བྱས་ཕེ་མི་ལི་ཆ་ཚང་ལ་གཅིག་ག་རེ་ཡིན་ན་རྣམ་པ་ཚོ་བྱེད་ཀྱི་ཡོད་བསམ་གྱི་འདུག Let's see རོ། རྣམ་པ་ཚོ་ལྟ་དང་ངའི་བརྙན་ཐུང་ནང་ལ་ཝེ་ལེན་ཊའིན་ཌེ་ལ་ག་རེ་ཆགས་ཀྱི་འདུག So hopefully best རོ། ཝེ་ལེན་ཊའིན་ཌེ་ཚང་མ་ད་སྐྱིད་པོ་བཏང་ག་འགྲོ་གི་ཡོད་ཀྱི་རེད། པིག་ཅར་བཏང་ག་འགྲོ་གི་ཡོད་ཀྱི་རེད། ད་ཡིན་ནའི་ང་ག་འདྲ་བྱེད་ཀྱི་འདུག་རྣམ་པ་ཚོ་ངས་སྟོན་འོང་རོ། Happy Valentine Day advance. ཨ་ནི་ངས་ཀྱི་ང་ཝེ་ལེན་ཊའིན་ཌེ་ལ་ག་རེ་བྱེད་ཀྱི་འདུག་ངས་རྣམ་པ་ཚོ་སྟོན་འོང་རོ། ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡོད་མེད་འདི་ཀོ་མེན་ཊི་སེག་ཤན་ལ་བྲིས་རོགས་གྱིས། ཨོ་ཁེ། ཨ་ནི་ཧེ་པི་ཝེ་ལེན་ཊའིན་ལ་རྒྱ་རུ་མ་ར་རེད་ལས་དེ་དུས་འདིར། ཨོ་ཁེ་ཡ་བཱའི་བཱའི། སྤོས་ཀྱི་པར་འོ་རོ། ཚང་མ་ཚར་སོང་། ད་འདི་ངེད་ཀྱི་ཌེ་ལི་རུ་ཊིན་རེད། ཟ་ཁང་སླེབས་ནས་ཡོད། སྤོས་དེ་པར་རོ། དེ་སྤོས་དེ་ཁོང་ཚོ་གི་ཡག་པོ་པར་གི་མི་འདུག་ངས་ལས་ཀ་བྱེད་མཁན་དེ་འདུག་ཡོད། སྤོས་ཀྱི་པར་ཏོ། དེ་འདྲ་རེད། བ་བ་ལ། ཅག་རྣམ་པ་ཚོ་ཡ་ཨ་ནི་ད་ད་ནི་འདུག་ཕྱིན་དང་ཚང་བསྡད་བསྡད་ཡོད། ཉི་མ་སྤྲོད་ལྷོད་ལྷོད་ཕྱིན། ད་ཝེ་ལེན་ཊའིན་ཌེ་སླེབས་རེད་རེད། སང་ཉིན་ཝེ་ལེན་ཊའིན་ཌེ་རེད། ཨ་རོ། མ་རེད། སྨྱོན་པ། སྨྱོན་པ། སྨྱོན་པ་རེད་ས། ད་ཁོ་རང་རོ་བ་སྤྱིར་བཏང་ནས་སྤུ་གུ་ལུགས་ད་ཡོད་རེད། སྐད་དེ་ཚོ་ལྟ་ན་ངོ་ཤེས་ཀྱི་ཡོད་ཀྱི་རེད་དེ་རོ། ཡིན་ནའི་ཁོ་རང་ཡང་ཀེམ་ར་གི་ཤའི་རེད་དོ། ཀེམ་ར་ལ་ངོ་ཚ་ཞུ་དོ། གང་ཞིག་ག་རེ་བྱས་ནས་ངོ་ཚ་ཡོད་ན་སྤྱིར་བཏང་ཡང་ཁོ་རང་བུ་མང་པོ་བཀུག་ཡོད། ཅིག་ག་རེ་བྱས་ཡིན་ད་འདི་འགོ་ཚུགས་མ་རོ། ཀེམ་ར་གདོང་པ་མ་སྟོན་ཡིན་དེ་རྒྱུ་མཚན་ག་ལ་ཐུག་བསྡད་ཡོད་རོ། འདྲ་མི་འདྲ་ལབ་འདུག་ང་ལ་ཇོ་རོ། ཡ་དངོས་གནས་ལ་ཡ་མ་རེད་ཡ། རྣམ་པ་ཚོ་གཟིགས་དང་རོ། ངས་ཡི་གདོང་པ་སྟོན་ལས་དེ་ངོ་ག་རེ་ཚ་ཡ་རེད་ཡ། བསམ་བློ་བཏང་ན་གདོང་པ་སྟོན་པ་སོ་སོ་ངོས་ནས་ལུས་འབྲེལ་བྱས་ཡོད་མ་རེད། ད་ལུས་འབྲེལ་བྱས་མ་བིན་འགྲོ་བྱས་བྱས་པ་ཡིན་ན་གདོང་པ་སྟོན་ཡ་ལ་ངོ་ཚ་བ་བྱས་དུ་མ་ཤེས་བྱས་པ་ཡིན་ན་རོ། ཤི་སྤྱིར་བཏང་ནས་ནེ་ཅུ་རལ་ད་ག་འདྲས་དེ་ད་རུང་གདོང་པ་སྟོན་ནས་དཀོན་མཆོག་ག་རེ་ཨ་གོ་བུ་མོ་མ་རག་རྒྱུ་དེ་ཚོ་བུ་མོ་རག་ཟེར་བ་རེད། བུ་མོ་མ་ར་བུ་ར་མ་ར་ཡོད་ཚོ་ལ་བུ་མོ་ར་ཟེར་བ་རེད་མ་རེད། བརྙན་ཐུང་བཏང་ནས་ཁ་ཤས་ཡོད་རོགས་ཡ། འཛིན་གྲྭ་གཅིག་པ་སློབ་གྲྭ་གཅིག་པ་དེ་ཐུག་སྲིད་རོགས། བརྙན་ཐུང་ནང་ཨ་ངེད་ཀྱི་ཀྲེ་ཤི་ཆགས་རྒྱུ་བུ་དེ་བསྡད་ད་ལྟ་བསྡད་བསྡད་ཤག་ལས་ཅོ། ཨ་ཁོ་སྟོང་པ་རེད་ཤག་ལས་ཅོ། ཨ་ཁུ་ཚེ་ཤི་ལས་ཅོ། क्या कहना क्या चाह रहे हैं भाई आप? ནང་འདི་སླེབས་ནས་ད་ད་འདི་ང་འདི་BSNL་Wi-Fi་ག་རེ་སླེབས་སོང་། ད་ཁོ་ག་རེ་ཡིན་ལ་ད་ང་ཇི་ཨོ་ཅིག་བཀར་དགོས་བསམ། ཅི་ད་ང་ད་ལྟ་Wi-Fi་BSNL་ཡོད་རོ་ཀ་ནེག་ཤན། སོ་ཡ་ནི་ལེ་སི་རོ། ཨ་ནི་ཇི་ཨོ་གི་ཇི་ཨོ་ག་ཅི་Wi-Fi་དེ་ག་འདྲ་ཡོད་མེད་དེ་ག་ཤེས། རྣམ་པ་ཚོ་རི་ཀོ་མེན་ཌི་བྱེད་རོ། ང་ད་ལྟ་BSNL་དེ་ཡག་པོ་མི་འདུག་ནེཊ་ཝོརཀ་དཔེ་སྐྱོ། དེ་གིས་ང་BSNL་དེ་མ་བཀོལ་ཡིན་པ། སོ་ཡ་ཨ་ནི་དེ་ཁོང་ཚོ་སླེབས། हाँ जी बाबू बोलो। हाँ जी, क्या हाल चाल? बस बढ़िया। चंगा। चंगा, बढ़िया, बढ़िया। ཏུ་ཅི་ནི་ད་ཇི་ཨོ་ཕའི་བར་ད་དེ་སླེབས་སོང་ལེན། ད་ཨིན་སི་ཊོལ་བྱས་རེད་ད། ད་ང་ད་ལྟ་དེ་སྒང་ལ་གར་དེ་ངས་ལ་ངེད་ཀྱི་BSNL་དེ་སྒང་ལ་གར་རོ། ད་ངེད་ཀྱི་ད་ལྟ་ད་རང་སྒང་ལ་གར་མ་རེད། འདི་སྒང་ལ་ཏིས་ཡག་ག་ཅིག་ཡོད་བསམ་གི་འདུག་རོ། तो ये क्या, ये बॉक्स जो है नीचे लगा, तुमको जहाँ आसान लगे वही लगाओ बस, लेकिन मजबूत होना चाहिए बस, अच्छा से बस। यहीं लगा देते हैं। यहीं लगेगा सर। དེ་ལྟ་དེ་ལྟ་ཇི་ཨོ་ཕའི་བར་ད་ཝའི་ཕའི་འདི་སྨྱོན་པ་རེད་ལ་ཡིན་ད། Air Fiber सा home router सा ད་ཁོང་ཚོ། Air Fiber होगा ना, दौड़ेगा? हाँ जी, हाँ जी। बस फिर ठीक है, अनबॉक्सिंग ད། ད་རྣམ་པ་ཚོ་ལྟ་དང་ཡང་ཇི་ཨོ་ག་ཅིག་ག་ར་ཡིན་ན་ཁོ་རང་ལ་ཀོན་ཊེག་བྱེད་རོ། ཁོ་ཡང་ཇི་ཨོ་ག་ཅིག་ཕའི་བར་གར་ཉེ་རེད་ཤག ये देखो, जियो का आ गया फाइबर। ठीक है, अब ये इंस्टॉल होगा। ད་དེ་སེ་ཀུ་རི་ཊི་ཅར་ཇི་དེ་2200་ལེན་རོ། सीढ़ी है, सीढ़ी। स्टेयर्स। सीढ़ी है, चेयर है। वाओ, ये देखो, ये नया है ना एकदम। हाँ जी, हाँ जी। ये देखो, अंबानी का खेल। ये इसका अडेप्टर है। अब ये सब उधर इंस्टॉल होगा ना? हाँ जी। ठीक है। ཨ་རྣམ་པ་ཚོ་སྟོན་སྟོན་བྱེད་འོ་ར། ད་ག་འདྲས་འདུག་ལྟ་འོ་ར། རེ་སི་པོན་སི་མ་རེད། ཇི་ཨོ་འདི་སྤྱི་བཏང་ནས་བེད་སྤྱོད་ད་བྱེད་མེད་དེ། ད་ཡིན་ན་BSNL་འདི་ཏིས་སྐྱོ་བོ་འདྲ་ཆགས་འདུག་ནེཊ་འདི། དེ་གི་ད་ད་ལྟ་ཇི་ཨོ་ཕའི་བར་འདི་གར་གི་ཡོད་མ་རེད། ད་དེང་སང་སིས་ཊམ་ཆགས་རོགས། སིས་ཊམ། སིས་ཊམ་हो गया। भाई, फिर इसको आज इंस्टॉल करेंगे तो आज से नेट चलेगा ना? साथ के साथ। हाँ, बस फिर ठीक है। फिर इसको उतार दो BSNL का, अच्छा से वो कर देना फिर। ཡ་ད་དེ་གར་ཤོག་ར། ཕའི་ནལ་ལི། सर, यहाँ लगेगा ये। जहाँ लगाने लगाओ बस तुम। उसको BSNL को हटा देना। ये तो काम हुआ। BSNL हटा देना। वो तो सारी यहीं लगे। यहीं लगा दे। हाँ, इसको हटा दो बस। तो BSNL དེ་ཡང་དེ་ཇ་མ་བྱེད་ག་འགྲོ་དགོས་རེད། ཡང་སེ་ཀུ་རི་ཊི་དེ། वो पड़ोसी बोल रहा था BSNL वाला एप्लीकेशन देके ना जमा नहीं होता है बोलते हैं, पता नहीं क्यों नहीं होता है। ऐसा क्यों नहीं होता है? वो लेता नहीं है बोलते हैं, वो गुस्सा हो गया बोलते हैं। अब पूरा जियो के पीछे पड़ गया बोल के BSNL वाला को याद नहीं करते बोलते हैं। ཡ་ཡ་རྣམ་པ་ཚོ་ཨ་ནི་སྟོན་ད་ར། ཨིན་སི་ཊོལ་ཚང་མ་ཚར་ནས་ནེཊ་ག་འདྲ་འདུག་ཨོ་ཁེ། I subscribe you. ཨོ་ཁེ། སབ་སི་ཀ་རའིབ་བྱས་མེད། अब सब्सक्राइब करना है। Yes. ད་དེ་ཁོ་ཡང་ཡུ་ཊུབ་སབ་སི་ཀ་རའི་བར་ཅིག་འབར་སོང་ལེ་འདི། ཁྱོད་རང་ཚོ་མཉམ་དུ་ལྟ་གི་ལྟ་གི་བྱེད་རོགས། སབ་སི་ཀ་རའིབ་བྱེད་མ་ཤེས་ཡང་དེ། ད་ཁོ་གིས་ང་སབ་སི་ཀ་རའིབ་བྱེད་ཀྱི་ཡིན་ས། ཡ་ད་ནོ་ཊི་ཕི་ཀེ་ཤན་ད་དགོས་ཡ་ཡོད་མ་རེད། आज ही वीडियो एक डाला मैंने, अभी 3 घंटा हो गया ना। Okay, okay. ཡ་ཡ་ཡ། ད་ཡང་ཕྱི་ལོགས་ནས་དེ་སེ་ཊོབ་བོགས་སི་ཅིག་བཀར་དགོས་འདུག་ཡ། ད་འོ་དེ་ཐོ་བ་གང་ཁོ་ན་ནེཊ་ཝོག་ཚེག་འདུག་ཊ་ཊ་སི་ཀའི། ཊ་ཊ་སི་ཀའི་ནེཊ་ཝོག་ག་རེ་རེད་ཤག हाँ, इसको कोई नहीं, खोल दो। वो तो था। खोल दो, खोल दो। और जोर लाओ। हाँ। ད་དེ་ག་རེ་རེད། ये देखो। དེ་ཨ་ལུ་ཝེ་ར། སྨྱོན་པ་འགྲོ་སྐྱེ། ད་དེ་ག་རེ་ཡིན་ཟེར། अब ये बाहर लगेगा। वाओ। ये जियो में लगाने के लिए बहुत, बहुत है। 1 hour later. ང་ཁྱེར་ད་ད། མ་རེད། ང་མི་མགོ་སེར་ལ་ཀིས་སྤྲད་མེད། ཀིས་སྤྲད་རེད་ས། དེ་རིང་སང་ཉིན་ཝེ་ལེན་ཊའིན་སྤྲད་རེད་ས། དེ་རིང་ཀིས་སྤྲད་རེད་ས། ཨ་ཅག་ ད་བ་ཡ་བ་ཡ་ལ་ཉི་མ་ཉི་ང་འགོར་སོང་། ཁོ་ཚོ་སོང་། མོ་བཱའིལ་ནམ་བར་बोलना जरा क्या है? 8171. The next day. དང་པོ་བརྙན་ཐུང་འདི་ཕའི་ནལ་ལི་མཇུག་བསྡོམས་མ་བྱས་སྔོན་ནས་ཚང་མ་ལ་Happy Valentine's Day རོ། ཨ་ནི་ད་དེ་རིང་དགའ་བའི་གི་ཉིན་མོ་རེད། ད་དགའ་བའི་ཉིན་མོ་ལ་ང་ག་རེ་བྱེད་ཀྱི་འདུག་རྣམ་པ་ཚོ་མཐོང་འགྲོ་རོ། ནེགསི་ཝི་ལོག་ནང་ལ་མ་རེད། ཡ་ཨ་ནི་དེ་འདྲས་བྱས་ད་དེ་རིང་ཉི་མ་ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཚང་མ་ད་དགའ་བོ་དགའ་བོ་ད་པུ་ར་ད་དེ་རིང་འཁྱམ་ག་འགྲོ་རོ། དེ་གི་བུ་བསྟན་དར་ངོས་ནས་ཚང་མ་ལ་Happy Valentine's Day། ཨ་ནི་དགའ་བོ་གསར་པ་ཆགས་མཁན་དེ་ཚོ་ལ་ཚང་མ་ལ་Welcome རོ། དགའ་བོ་མ་རེད་ད་ཕ་མ་དང་སུ་ཅིག་འགྲོ། ཨ་ལས་འོང་ཕ་མ་དང་ད་Valentine Day་ལ་དེ་ད་ཕ་མ་དང་སྤུན་ཀྱག་དང་ཚང་མ་ལ་ད་དེ་Valentine Day་ལ་ད་དེ་དུས་ཚོད་དེ་བཟང་པོ་རོ། ད་ཡིན་ནའི་བར་བར་ལེགས་མ་རོ། དེ་ད་དེ་བསམ་བློ་བཏང་ན་གནས་སྐབས་གཅིག་རང་ག་རེད་དེ་སྐྱིད་པོ་བཏང་ཡ་དེ་ཡིན་ནའི་ཡང་Valentine Day་ལ་དེ་ཉི་མ་བཟང་པོ་དུས་ཚོད་བཟང་པོ་གཅིག་ལ་བཞག་ཡོད་དུས་2/14་ལ་ཚང་མ་ཨེག་སའི་ཊིང་ཆགས་ཀྱི་རོ། ཡ་ཨ་ནི་སོ་ལེ་སི་ཨན་ན་ག་རང་ཡིན། རྣམ་པ་ཚོ་ཨ་ནི་བརྙན་ཐུང་དེ་ཕལ་ཆེར་སྤྲོ་བྱུང་རེ་བ་ཡོད། ཁ་ཤས་ཤིག་རེ་བ་བརྒྱབ་མི་བདེ་བོ་རེད། ད་ཁ་ཤས་རེ་བ་བརྒྱབ་བདེ་བོ་རེད། ད་Valentine Day་སྒུག་བསྡད་ཡོད་ལས་ཅོག་ཁ་ཤས་རོ་སི་འདྲ་བོ་ད་ཨེ་འདྲ་ཁྱེར་ནས་འགྲོ་ཡ་ཡོད་རོ་ཡ། དེ་གི་ཡ་སོ་ལེ་སི་ཨ་ལ་ག་རེ། ཨ་ནི་ད་རང་བརྙན་ཐུང་མཚམས་བཞག་གི་རོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་རོ། ཨ་ནི་བུ་བསྟན་དར་ད་ལྟ་ཁྱོད་རང་ཚོ་ལྟ་བསྡད་ཡོད་ན་རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་བྱེད། ཨ་ནི་དེང་སང་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་ཨ་ནི་མུ་མཐུད་ནས་ད་མགྱོགས་པོ་ཕ་ཏ་ཕ་བུ་བསྟན་དར་ཏིས་ཡ་སྒང་ལ་བཀྱག་ཐུབ་ན་ཡག་པོ་འདུག་རོ། ད་རྣམ་པ་ཚོ་ཁྱོད་རང་ཚོ་བཀའ་དྲིན་གྱིས་ད་ལྟ་བར་དུ་འདུག་ཕྱིན་ནས་ཡར་སླེབས་རེད་རོ། སྐས་འཛེག་དགའ་རོགས་ཡར་འཛེག་ཐུབ་རེད། ད་ཡིན་ནའི་ད་རུང་འདི་སྒང་ལ་ད་རུང་ཡར་འཛེག་ས་ད་ཡོད་རེད་དེ། ཡིན་ནའི་ད་རྣམ་པ་ཚོ་བཀའ་དྲིན་གྱིས་ཡང་ང་འཛེག་བཅུག་མཁན་དེ་རྣམ་པ་ཚོ་ཁྱོད་རང་ཚོ་རེད་རོ། དེ་གི་ཨ་ནི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་མཉམ་དུ་ད་ལྟ་ངེད་ཀྱི་སྐྲ་ཀ་ལར་དེ་ལ་རྣམ་པ་ཚོ་གི་རི་ཨེག་ཤན་ཡག་པོ་སྤྲད་མ་སོང་རོ། ཚང་མ་གི་ཡག་པོ་མི་འདུག་ལེན་པོ་མི་འདུག་ལབ་སོང་། ད་འདི་ག་ཡ་མར་བུ་དེ་འདྲ་སྐྲ་འདི་ཀ་ལར་འདི་ཧབ་ཏ་གཅིག་བཞག་གི་ལན་པ། ཧབ་ཏ་གཅིག་རྗེས་ལ་ནག་པོ་རང་ཚོ་བཟོས་ཡིན། ཨོ་ཁེ། ཨ་ནི་འདི་ཝི་ལོག་འདི་ནེགསི་ཝི་ལོག་ནང་སླེབས་རེད་རོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་Happy Valentine Day། ཨོ་ཁེ། ཨ་ནི་བཱའི་བཱའི། ཤ་ད།